རྡ་རམ་ས་ལའི་ནང་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་2009ལོའི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལས་དོན་སྙན་ཐོ་གསར་པ་ཞིག་གསལ་བསྒྲགས་གནང་བ་དེའི་ནང་ལ། ལོ་འདིའི་དུས་རིང་བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཅན་དེར་བཟང་ཕྱོགས་ཀྱི་འགྱུར་བ་འགྲོ་རྒྱུ་མེད་པའི་ཁར། དེ་ལས་ལྡོག་སྟེ་ཇེ་སྡུག་ཏུ་ཕྱིན་ཡོད་པའི་སྐྱོན་བརྗོད་གནང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་བསྟི་གནས་ཁང་གིས་བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་2009ལོའི་སྙན་ཐོ་དེའི་ནང་འཁོད་དོན་བྱས་ན། བོད་ཀྱི་ནང་བོད་རྒྱ་ཆེ་མི་མང་གི་ཞི་རྒོལ་ཆེན་པོ་དེ་ནས་བཟུང་བོད་མི་མང་པོ་འཛིན་བཟུང་བཙོན་འཇུག་དང་སྲོག་ཐོག་ཁྲིམས་གཅོད་སོགས་ཀྱི་གནས་ཚུལ་མུ་མཐུད་བྱུང་སྟེ། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་སྔ་ལས་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལོ་འཁོར་སྙན་ཐོ་དེའི་ནང་། རྒྱ་ནག་གཞུང་གིས་བོད་མིའི་སྤྱི་དམངས་དང་སྲིད་དོན་གྱི་རང་དབང་། ཤེས་རིག་དང་ཆོས་དད་རང་དབང་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཞི་ཡུལ་ཁག་གི་ནང་རྩིས་མེད་རྡོག་རོལ་གྱི་བྱས་ཉེས་དེ་དག་མཛུབ་སྟོན་གནང་སྟེ། ལོ་འདིའི་དུས་རིང་རྒྱ་ནག་གཞུང་གིས་བོད་མི་མང་པོ་དོ་དམ་བཙོན་འཇུག་དང་སྲོག་ཐོག་ཁྲིམས་གཅོད་བྱས་པར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགོ་འཛིན་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གསར་འགོད་པར་གསུངས་པ། Today we are here to release the annual report. དེ་རིང་གི་ང་ཚོས་གསལ་བསྒྲགས་བྱས་པའི་ལས་དོན་སྙན་ཐོ་འདིའི་ནང་། བོད་ནང་འགྲོ་བ་མིའི་ཐོབ་ཐང་གི་ཐོག་དྲག་གནོན་བྱེད་བཞིན་པའི་གནས་ཚུལ་དེ་དག་གསལ་སྟོན་བྱས་ཡོད། སྤྱི་ལོ་2009ལོ་དེ་ནི་བོད་ཀྱི་ཐོག་ལ་རྒྱ་ནག་གིས་ཁྲིམས་འགལ་བཙན་འཛུལ་བྱས་ནས་ལོ་50འཁོར་བའི་དུས་དྲན་ཡིན་པ་དང་། ལོ་50དེའི་དུས་ཡུན་རིང་ལ་བོད་མི་རྣམས་ཀྱིས་དཀའ་སྡུག་ཚད་མེད་མྱོང་ཡོད་པས། བོད་ནང་ད་དུང་འགྲོ་བ་མིའི་ཐོབ་ཐང་ལ་ཕྱོགས་འགལ་གྱི་གནས་ཚུལ་མུ་མཐུད་ནས་བྱེད་བཞིན་ཡོད་པ་རེད། སྐུ་ཞབས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གསུངས་དོན་བྱས་ན་2009ལོའི་དུས་རིང་བོད་མི་1585ལྷག་ཙམ་ཞིག་དོ་དམ་འཛིན་བཟུང་བྱས་པའི་ནང་ནས་བོད་མི་300ལྷག་ཙམ་ཞིག་ལ་ལོ་3ནས་15བར་བཙོན་འཇུག་ཉེས་ཆད་སོགས་ཀྱི་ཚད་གཞི་མི་འདྲ་བའི་ཁྲིམས་ཆད་བཏང་ཡོད་པ་དང་། བོད་མི་ལྔ་ལ་སྲོག་ཐོག་གཏང་རྒྱུའི་ཁྲིམས་ཐག་བཅད་ཡོད་པ་དང་། བོད་མི་བློ་བཟང་རྒྱལ་མཚན་དང་ལོ་ཡག་རྣམ་གཉིས་དངོས་སུ་སྲོག་ཐོག་ཁྲིམས་ཆད་ལག་བསྟར་བྱས་ཡོད་པ་རེད་ཅེས་དང་། ཡང་སྐུ་ཞབས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བོད་མིའི་ཐོག་ཁྲིམས་གཅོད་དེ་དག་དྲང་བདེན་ལུགས་མཐུན་གྱི་ཁྲིམས་བཤེར་མེད་པར། ཁ་བྲལ་རིང་ལུགས་སོགས་ཀྱི་ནག་ཉེས་ཁ་གཡོག་འདྲ་མིན་འོག་བཙོན་འཇུག་དང་སྲོག་ཐོག་གི་ཁྲིམས་གཅོད་དེ་དག་བྱས་ཡོད་པ་རེད་ཅེས་གསུངས་ཡོད་པ་རེད། 2009ལོའི་སྙན་ཐོ་འདིའི་ནང་འཁོད་དོན་བྱས་ན། ལོ་འདིའི་དུས་རིང་བོད་ཀྱི་དགོན་སྡེ་ཁག་གི་ཐོག་དམ་དྲག་ཇེ་ཆེར་བཏང་ཡོད་པ་དང་། རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་ཟེར་བ་དང་། ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་ངར་ཤུགས་ཆེ་རུ་བཏང་སྟེ། ཆབ་སྲིད་དོགས་གཞིའི་འོག་གྲྭ་བཙུན་རྣམས་འཛིན་བཟུང་དང་། རྒྱུན་ལྡན་ཆོས་ལུགས་ཀྱི་བྱེད་སྒོ་ཁག་བཀག་སྡོམ་བྱས་ཏེ། བོད་མིའི་ཆོས་དད་རང་དབང་གི་ཐོབ་ཐང་བཙན་འཕྲོག་བྱས་ཡོད་ཅེས་འཁོད་ཡོད་པ་རེད། 2009ལོའི་སྙན་ཐོ་དེས་རྒྱ་ནག་གཞུང་གིས་བོད་ཀྱི་ནང་ལོ་འདིའི་དུས་རིང་དྲག་ཆས་ཉེན་རྟོག་པའི་དམག་དཔུང་རྒྱ་སྐྱེད་བྱས་ཏེ། བོད་མིའི་ཞི་རྒོལ་ལས་འགུལ་ཁག་གི་ཐོག་དྲག་གནོན་བྱེད་རྒྱུའི་ནུས་སྟོབས་ཆེ་རུ་བཏང་བ་སོགས། བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཅན་དེར་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་མེད་པར། དེ་ལས་ལྡོག་སྟེ་ཇེ་སྡུག་ཏུ་ཕྱིན་ཡོད་ཅེས་མཐའ་སྡོམ་བྱས་ཡོད་པ་རེད། ད་རེས་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱལ་སྤྱིའི་བོད་ཀྱི་ཆེད་ལས་མི་སྣའི་དྲ་བས་རིག་གཞུང་འཁྲབ་སྟོན་གྱི་ཉིན་མོ་ཞིག་སྲུང་བརྩི་ཞུས་པའི་ཐོག་ནས། དེང་རབས་ཅན་གྱི་བོད་ཀྱི་ན་གཞོན་རྣམ་པ་ཚོའི་ཆེད་ལས་ཀྱི་རིག་རྩལ་དང་འགྱུར་འགྲོས་ཀྱི་རྣམ་པ་གསར་བ་ཞིག་སྟོན་ཐབས་བྱས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། ཟླ་འདིའི་ཚེས་23ཉིན་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ། རྒྱལ་སྤྱིའི་བོད་ཀྱི་ཆེད་ལས་མི་སྣའི་དྲ་བ་གཙོ་གཉེར་པ་ཚོའི་གོ་སྒྲིག་འོག་རྒྱལ་སྤྱིའི་བོད་ཀྱི་ཆེད་ལས་པའི་ཉིན་མོ་ཞིག་སྲུང་བརྩི་བྱས་ཡོད་པ་དང་། དེ་དང་ཕྱོགས་མཚུངས་ཡང་ཨ་རི་དང་ཁེ་ན་ཌ། བང་ལོར་གྲོང་ཁྱེར་སོགས་སུ་ཡོད་པའི་ལྷན་ཚོགས་དེའི་ཡན་ལག་ཁག་གིས་ཀྱང་དེ་ནང་བཞིན་གྱི་བོད་ཀྱི་ཆེད་ལས་པའི་ཉིན་མོ་ཞིག་སྲུང་བརྩི་བྱས་ཡོད་པ་རེད། བོད་ཀྱི་ཆས་གོས་དཔེ་གསར་གཟིགས་འབུལ་དང་། དེང་རབས་བོད་ཀྱི་རི་མོ་འགྲེམས་སྟོན། སེན་མོའི་མཛེས་ཆས་སྒྱུ་རྩལ། བོད་ཀྱི་རིག་གཞུང་འཁྲབ་སྟོན་བཅས་ཀྱི་ཚན་པ་མི་འདྲ་བའི་ཆེད་ལས་པའི་རྣམ་དཔྱོད་སྟོན་སའི་གོ་སྐབས་ཤིག་བསྐྲུན་ཡོད་པ་དང་། ཡང་ལས་འགུལ་དེ་དག་གི་ཁྲོད་ནས་གཞོན་སྐྱེས་ཚོ་དགའ་པོ་བྱེད་ས་དང་སྤྲོ་སྣང་འདྲེན་ས་དེ། བོད་ཀྱི་དཔེ་གསར་ཆས་གོས་གཟིགས་འབུལ་གྱི་ཚན་པ་དེ་ཡིན་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་ཀྱི་ཆེད་ལས་མི་སྣའི་དྲ་བ་ཅེས་པའི་ལྷན་ཚོགས་འདིའི་འབྲེལ་མཐུད་པ་ལྷག་པ་ཚེ་རིང་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར་ན། ལྷན་ཚོགས་འདིའི་དམིགས་ཡུལ་གཙོ་བོ་ནི། བོད་ཀྱི་རིགས་མི་འདྲ་བའི་ཆེད་ལས་མི་སྣ་ཚང་མ་མཉམ་རུབ་ཀྱིས་ལས་ཀ་བྱས་ཏེ། བོད་ཀྱི་སྤྱི་ཚོགས་འདི་ཆེད་ལས་སྣ་མང་གིས་གྲུབ་པའི་སྤྱི་ཚོགས་ཤིག་གྲུབ་པར་བྱ་རྒྱུ་ཡིན་པ་རེད། ད་ལྟ་ལས་རིགས་འདྲ་མི་འདྲ་ནང་ལ་ཡ་ཁྱེད་རང་ཚོ་བོད་ཀྱི་ཚུལ་བཤད། གང་ལྟར་མི་དགོས་པའི་བཤད་བསྡད་ཀྱི་ཡོད་རེད། ཁྱེད་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། དེ་ནང་བཞིན་ཡང་སྔ་ལོ་སྤྱི་ཟླ་10པའི་ནང་ལ་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནས་བོད་ཀྱི་ཆེད་ལས་མི་སྣའི་ཚོགས་འདུ་ཅིག་ཚོགས་ཡོད་པ་དང་། ཚོགས་འདུ་དེའི་ཐོག་གོང་ས་མཆོག་ཆེད་ཕེབས་ཀྱིས་བོད་ཀྱི་གཞོན་སྐྱེས་ཚོས་དེང་དུས་ཆེད་ལས་ལས་རིགས་སྣ་ཚོགས་ནང་ལ་ཞུགས་ཏེ་མི་རིགས་གཞན་པ་དང་མཉམ་དུ་གོམ་བགྲོད་བྱེད་ཐུབ་བཞིན་པར་བསྔགས་བརྗོད་གནང་ཡོད་པ་རེད། Fashion show, we presented only traditional. ཡང་ཆེད་ལས་པའི་རྣམ་དཔྱོད་སྟོན་སའི་གོ་སྐབས་འདིའི་ནང་དངོས་སུ་ཞུགས་མཁན་བོད་ཀྱི་དཔེ་གསར་གྱོན་ཆས་བཟོ་བཀོད་པ་ཚེ་རིང་བདེ་སྐྱིད་ཀྱིས་བརྗོད་དོན་བྱས་ན། ཉི་མ་དེ་ལ་བོད་ཀྱི་གནའ་རབས་རྒྱུན་སྲོལ་གྱོན་ཆས་གཙོར་བཟུང་གིས་གྱོན་ཆས་གཟིགས་འབུལ་བྱས་ཡོད་པ་དང་། བོད་གསར་གྱོན་ཆས་བཟོ་བཀོད་པ་ཁོང་ཚོའི་དམིགས་ཡུལ་གཙོ་བོ་ཡང་། བོད་ཀྱི་གནའ་རབས་རྒྱུན་སྲོལ་གྱོན་ཆས་དེ་དུས་རབས་ཀྱི་འགྲོས་དང་མཐུན་པའི་བོད་གསར་གྱོན་ཆས་དང་འབྲེལ་མཐུད་བྱ་རྒྱུ་ཡིན་པ་རེད། རྒྱལ་སྤྱིའི་བོད་ཀྱི་ཆེད་ལས་མི་སྣའི་གྲྭ་པ་ཅེས་པའི་ལྷན་ཚོགས་འདི་ཡིས། གཙོ་བོ་དྲ་བའི་ལམ་ནས་རིགས་མི་འདྲ་བའི་ཆེད་ལས་སྣ་མང་གཉེར་མཁན་གྱི་བོད་མི་ཚོ་ངོ་སྤྲོད་དང་། དེ་བཞིན་ཆེད་ལས་པ་ཚོ་རང་རང་གི་རྣམ་དཔྱོད་སྟོན་སའི་གར་སྟེགས་ཤིག་བཟོ་བར་འབད་པ་བྱེད་ཀྱིན་ཡོད་པ་མ་ཟད། བོད་ཀྱི་ན་གཞོན་ཕྱི་རབས་པ་རྣམས་ལ་ཆབ་སྲིད་དང་མ་འབྲེལ་བའི་ངང་ནས་སྤྱི་ཚོགས་ཀྱི་བྱེད་སྒོ་ཁག་གི་ནང་ཆེད་ལས་པའི་ནུས་པ་སྐྱེད་སྲིང་དང་ལམ་སྟོན་གནང་རྒྱུ་སོགས་ཀྱི་ལས་འཆར་བཀོད་སྒྲིག་བྱེད་ཀྱིན་ཡོད་པ་རེད། འདས་པའི་ལོ་ཤས་ནང་ང་ཚོའི་བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་ནང་དུས་རབས་དང་མཐུན་ཞིང་སྤྱི་ཚོགས་ཤིག་གི་དངོས་ཤུགས་བརྒྱུད་གསུམ་ཡར་རྒྱས་འགྲོ་བར་མེད་དུ་མི་རུང་བའི་ལས་འགུལ་གྱི་རྣམ་པ་གསར་བ་མང་པོ་ཞིག་གསར་སྤེལ་བྱེད་ཀྱིན་ཡོད་པ་དང་། དེ་ལ་སྤྱི་ཚོགས་ཀྱིས་ངོས་ལེན་བྱ་ཐུབ་མིན་སོགས་ཀྱི་གནས་ཚུལ་ཡང་འབྱུང་གི་ཡོད་པ་རེད། བོད་ནང་ལ་མཚོན་ན་བོད་ཀྱི་གཞོན་སྐྱེས་ཚོ་རྒྱ་ནག་ནང་མི་རིགས་གཞན་པ་ཚོ་དང་འདྲ་བར། བོད་མི་རང་གིས་གློག་བརྙན་འཁྲབ་གཞུང་བྲིས་ཏེ་བོད་མི་རང་གིས་གློག་བརྙན་འཁྲབ་ཁྲིད་བྱས་པ། ཡང་གློག་བརྙན་འཁྲབ་སྟོན་པ་ཡང་བོད་མི་རང་གིས་བྱས་པ་སོགས། གཞས་གཏོང་མཁན་དང་གྱོན་ཆས་ཁྱབ་བསྒྲགས་བྱེད་མཁན། ལུས་རྩལ་བ། གནམ་གྲུའི་ནང་གི་ཞབས་ཞུ་བ། ལྗོངས་རྒྱུ་མཛེས་མའི་འགྲན་ཞུགས་པ་སོགས་དུས་རབས་དང་མཐུན་པའི་ལས་འགུལ་གྱི་རྣམ་གྲངས་མང་པོ་ཅིག་གསར་དུ་སྤེལ་གྱི་ཡོད་ལ། དེ་ནང་བཞིན་ཡང་ང་ཚོའི་བཙན་བྱོལ་བའི་སྤྱི་ཚོགས་སུ་ཡང་རྐང་རྩེད་སྤོ་ལོའི་རུ་ཁག་དང་མཛངས་མའི་འགྲན་བསྡུར་སོགས་ཀྱི་ལས་འགུལ་གྱི་རྣམ་པ་གསར་བ་ཞིག་བྱུང་གི་ཡོད་པ་རེད། དེ་བས་ཐེངས་འདིར་བོད་ཀྱི་ཆེད་ལས་པ་250་ལྷག་གིས་གྲུབ་པའི་རྒྱལ་སྤྱིའི་བོད་ཀྱི་ཆེད་ལས་མི་སྣའི་ལྷན་ཚོགས་འདི་ཡིས་ཀྱང་བོད་གསར་གྱོན་ཆས་བཟོ་བཀོད་པ་དང་། དེང་རབས་ཀྱི་རི་མོ་འབྲི་མཁན། དེ་བཞིན་སེན་མོའི་མཛེས་བཟོའི་སྒྱུ་རྩལ་བ་བཅས་ཀྱི་ཆེད་ལས་པ་ཚོར་གོ་སྐབས་ཤིག་སྤྲད་ཡོད་པ་རེད།